ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་29ཉིན་ཡང་དེ་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་བཞིའི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ཡང་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡང་དེ་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ཡང་དེ་བརྙན་ཐུང་དེ་གནད་དོན་གཉིས་པ་དེ་ད་དེ་ཡང་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་དེ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ཡང་དེ་བརྙན་ཐུང་དེ་གནད་དོན་གསུམ་པ་དེ་ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཡང་དེ་ག་ཟེར་དེ་ད་ལྟ་གསར་ཁང་Financial Times་ལབ་མཁན་དེ་ནང་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ཐའེ་ཝན་གྱི་སྲིད་འཛིན་ད་ལེ་ཆིང་ཏེ་ལབ་མཁན་ད་ཁོ་རང་གང་ལྟར་ཕལ་ཆེར་ཅིག་ད་ལྟ་ལྷོ་ཨ་མེ་རི་ཀའི་དེར་ད་ཅིག་རྒྱལ་ཁབ་ཁ་ཤས་ནང་ལ་ད་ཅིག་འཚམས་གཟིགས་ཅིག་ལ་གང་ལྟར་འགྲོ་ཡ་ད་དེ་གི་འཚམས་གཟིགས་འགྲོ་ཡ་དེ་གི་འཕྲལ་ནས་ཁ་ལ་ད་ཅིག་ཁོ་རང་གང་ལྟར་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ནང་ལ་ད་གང་ལྟར་ཐེངས་མ་ཅིག་གང་ལྟར་ཕེབས། གནམ་གྲུ་ཅིག་གང་ལྟར་བབས་ཡས་དེ་རེད་འཆར་གཞི་འདྲ་བོ་ཅིག་ཡོད་ཟེར། ད་ནས་དེ་གནམ་གྲུ་བབས་ཡས་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཁས་ལེན་བྱས་མེད་པ་ཡང་མ་ག་ལ་དེ་ལ་གང་ལྟར་བཀག་སྡོམ་བྱས་ཡོད་དེ་རེད། ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དང་གནད་དོན་བཞི་པ་དེ་ད་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ཡང་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་སོ་རེད་མ་ག་ད་ཁོ་གཉིས་དེ་ད་ཅིག་ས་མཚམས་ནང་ལ་དཀའ་ངལ་ཅིག་གང་ལྟར་ཅིག་བྱུང་སོང་། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏིག་ཡང་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ཡང་ད་ཡུཀ་རེན་དེར་ད་ཅིག་ཡང་ད་གྲོང་ཁྱེར་ཆེ་ཁག་སོགས་འདིར་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་གཏོར་སྐྱོན་བཏང་ཡ་དེ་ད་ད་ལྟ་ཙམ་ད་བས་ད་ཅིག་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ཕལ་ཆེར་ད་ཅིག་མི་མེད་གནམ་གྲུ་བསྡོམས་ཕལ་ཆེར་324། ཨ་ནི་དེ་གི་མཉམ་དུ་ད་མེ་ཤུགས་འཕུར་མདའ་ནང་ནས་དཔེར་ན་ཁུར་སི་མི་སལ་ལབ་མཁན་དེ་རིགས་གང་ལྟར་མེ་ཤུགས་འཕུར་མདའ་དེ་རིགས་རིགས་གང་ལྟར་གསུམ། དེ་རིགས་རིགས་བཞི། ཨ་ནི་དེ་གི་མཉམ་དུ་ད་བེ་ལི་སི་ཊིག་མི་སལ་ལབ་མཁན་རེད་བ། འོ་དེ་འདྲ་རིགས་གང་ལྟར་ཅིག་གསུམ་དེ་འདྲ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་གཙོས་ཡོད་གང་ལྟར་ཅིག་ས་ཁུལ་མང་པོ་ནང་གང་ལྟར་ཅིག་གཡུག་ཡོད་པའི་དེ་འདྲ་གང་ལྟར་བའི་གནས་ཚུལ་དེ། ཨ་ནི་དེ་རིགས་གཡུག་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་གཉིས་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་གང་ལྟར་ཅིག་རྨས་སྐྱོན་དེ་འདྲ་བཏང་བ་དེ་འདྲ་གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡོད། དེར་གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་བཏང་ཡ་གི་ད་དམིགས་ཡུལ་ཟེར་མ་གང་ལྟར་བས་ད་ཅིག་འབེན་གཙོ་བོ་འདྲ་བོ་དེ་ད་དེ་ག་ཟེར་དེ་ཡུཀ་རེན་གྱི་མཁའ་དམག་གི་ལྟེ་གནས་ཡང་མ་ག་ལ་ད་ཅིག་གང་ལྟར་མཁའ་དམག་དང་འབྲེལ་བ་ཡོད་དེ་རེད། གང་ལྟར་དམག་སྒར་སོགས་འདི་ནས་གང་ལྟར་ཅིག་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཡོད་དེ་རེད། ཡང་ཅིག་གསལ་བསྒྲགས་འདྲ་བོ་ད་ཡུཀ་རེན་དེར་ད་ཅིག་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་ཇི་ལྟར་ཡིན་ན་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་དེ་འདྲ་གི་གསལ་བསྒྲགས་བྱས་ཡོད་ན་ཡང་དེ་གསལ་བསྒྲགས་བྱས་པ་ནང་དེ་གང་ལྟར་ཕེ་ཡིན་ན་ད་ཅིག་དམག་སྒར་ཅིག་ལ་གཏོར་སྐྱོན་ཐེབས་ཡོད་ཟེར་མ་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་བཏང་ཡོད་པའི་དེ་རེད། ཡང་དམིགས་བསལ་ཡི་ད་ཅིག་གསལ་བོ་དེར་གལ་ཅིག་ལབ་མི་འདུག་ད་གང་ལྟར་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་དེ་འདྲ་གང་ལྟར་གསལ་བོ་ལབ་ཀྱི་མེད་པ་འདྲ་ག་ཚད་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་གསལ་བསྒྲགས་བྱས་བཞག་ན་གསལ་བསྒྲགས་བྱས་ལ་ལྟ་ཡི་སྐབས་སུ་ད་ཁ་སང་ཚེས་28ཀྱི་དེ་གཏོར་སྐྱོན་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ལྟེ་གནས་གལ་ཆེ་ཞིག་ལ་ད་ཅིག་གཏོར་སྐྱོན་བཏང་ཡོད་གསལ་བསྒྲགས་བྱས་སོང་ར། ཨ་ནི་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་ཅིག་མཁའ་དམག་གི་ལྟེ་གནས་ཅིག་ལ་གཏོར་སྐྱོན་བཏང་ཡོད་བ། ཨ་ནི་དམིགས་སུ་བཀར་གྱིས་ད་དེ་གི་མཁའ་དམག་གི་ལྟེ་གནས་དེ་དཔེར་ན་ཨ་རི་དང་ད་ཅིག་ནེ་ཊོ་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེར་ད་ཅིག་ད་ལྟ་ཁོང་ཚོ་གི་དམག་གི་གནམ་གྲུ་F-16རེད་བ། འོ་ད་དེ་བཞག་ས་གང་ལྟར་མཁའ་དམག་གི་ལྟེ་གནས་སོགས་ལ་ད་ཅིག་གཏོར་སྐྱོན་སོགས་ལ་བཏང་ཡོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཇི་ལྟར་ངས་ཡིན་ན་ངའི་གནས་ཚུལ་དེ་འདྲའི་གཏོར་སྐྱོན་བཏང་ཡོད་དམ་མེད་ད་ལྟ་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་28ཙམ་མ་ཡིན་པ་ཕལ་ཆེར་དེ་རིང་ཚེས་29ཡང་མ་ནི་ད་ཁ་སང་ཚེས་གཉིས་ག་ཚོད་ད་དེ་འདྲའི་ནང་ལོགས་ཅིག་རེད་ཤག་ད་གང་ལྟར་དེ་ཡང་དེ་རིང་ཕལ་ཆེར་དེ་རིང་ཚེས་29ཡིན་ཟེར། ད་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་བཙོན་ཁང་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་འདུག་དཔེར་ན་དེ་གི་གཏོར་སྐྱོན་ནང་ལ་ཕལ་ཆེར་ད་ཅིག་ཕལ་ཆེར་མི་མང་15ཙམ་ཅིག་གང་ལྟར་བསད་ཚར་རེད་བ། དེ་གི་མཉམ་དུ་མི་མང་35ལ་གང་ལྟར་ཅིག་ལ་གང་ལྟར་མི་མང་35ཙམ་ལ་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཅིག་ ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་ཉི་མ་ཉི་མ་ལ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་ད་བཙོན་ཁང་ཚོ་གཏོར་སྐྱོན་བཏང་ཡ་སོང་ད་དེ་བམ་ཞེད་སྣང་ཚ་བོ་དེར་བེད་སྤྱོད་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་བམ་རྦད་དེ་ཞེ་པོ་ཅིག་འབར་གས་ཤུགས་ཆེ་བོ་རྒྱུ་དེ་རེད་གང་ལྟར་བས་བམ་དེར་བེད་སྤྱོད་བྱས་ཡོད་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མིན་ཏིས་ཡང་ང་ཚོ་ཁ་ཟེར་དེ་གནས་ཚུལ་གལ་ཆེ་བོ་ཡང་ཏིས་ད་ཅིག་གནས་ཚུལ་དམིགས་བསལ་བ་ཅིག་ག་རེ་གོ་སྲིད་དོ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་དབྱིན་ཇིའི་སྲིད་བློན་ད་ལྟ་ཀའི་སི་ཊར་མར་ལབ་མཁན་ཁ་ལོ་ད་ཅིག་སི་ཀོ་ཊི་ལན་ལབ་མཁན་དེ་གང་ལྟར་ས་ཆ་ན་ཅིག་ཐུག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་གང་ལྟར་གྲོས་བསྡུར་ཅིག་གང་ལྟར་ཅིག་བྱས། ད་དེ་གྲོས་བསྡུར་བྱས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོས་མ་གང་ལྟར་བས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་དུས་ཚོད་བཟོས་མ་གང་ལྟར་གོ་སྐབས་ཉི་མ་50ཞིག་སྤྲད་ཡིན་པ། ད་ཉི་མ་50ནང་ལ་ཡིན་གཅིག་མིན་གཅིག་གང་ལྟར་དམག་མཚམས་དེ་བཞག་ཐུབ་པ་དགོས། གལ་སྲིད་ད་ཉི་མ་50ནང་དམག་མཚམས་བཞག་མ་ཐུབ་པ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ད་ཅིག་ཚོང་གི་ཐོག་ཁྲལ་ཞེ་པོ་རྒྱག་ག་ཡ་མ་གང་ལྟར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡིན་པ་དེ་རེད་གང་ལྟར་བས་ཉེན་བརྡ་བཏང་སོང་བ་རོ། ད་ཡིན་ན་གང་ལྟར་ཁ་སང་དུ་ད་ཅིག་ཉི་མ་50གི་ཉེན་བརྡ་བཏང་ཡ་ན་ད་ཁ་སང་ད་ཚེས་28ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་ཡ་བྱས་ན་ད་དེ་ཉི་མ་50དེ་མར་ཞེ་པོ་ཉུང་རུ་བཏང་ཡིན་ལ། ད་ཉུང་རུ་བཏང་རྗེས་ད་ད་ལྟ་ཚེས་ལ་པུ་ཏིན་ལ་ཕར་ཉི་མ་10ནས་12བར་དུ་སྤྲད་ཚར་འདུག་བ་རོ། ད་ཉི་མ་10ནས་12བར་དེ་ནང་ལ་དཀའ་ངལ་དེ་སེལ་མ་ཐུབ་ཡ་སོང་། དེ་ནང་ལ་གང་ལྟར་ད་ཅིག་པུ་ཏིན་གྱིས་ཅིག་གྲོས་བསྡུར་མ་བྱས་ཡང་གང་ལྟར་ཁས་ལེན་མ་བྱས་ན་ད་དེའི་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཕར་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ་གང་ལྟར་ཚོང་ཐོག་ནས་གང་ལྟར་ཁྲལ་ཞེ་པོ་རྒྱག་གི་ཡིན་པ་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས། ཨ་ནི་དེ་རེད་གང་ལྟར་ད་གསལ་བསྒྲགས་ཡང་མ་དེ་འདྲའི་གང་ལྟར་ཉེན་བརྡ་ཅིག་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་ཅིག་བཏང་ཤག་ཨ་ནི་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ག་ཟེར་དེ་ཊམ་ཁོ་རང་ཡིན་ད་ཅིག་སྐད་ཆ་བཤད་སྟངས་ལྟ་ཡི་སྐོར་སུ་ད་གང་ལྟར་ད་ལྟ་ཟེར་ལ་བས་དེ་ཊམ་དེ་པུ་ཏིན་མཉམ་དུ་ཞེ་པོ་ཞིག་འུ་ཐུག་གི་ཡོད་པ་ཡིན་མ་གང་ལྟར་པུ་ཏིན་ལ་ཕར་ཁ་ལོ་ད་ཅིག་ཞེ་པོ་ཞིག་དགའ་གི་མེད་ཡོད། གང་ལྟར་པུ་ཏིན་ངོས་ནས་ད་ཅིག་ཊམ་གྱི་བསམ་པ་ནང་ད་ཅིག་བྱེད་ཀྱི་མེད་ཡོད། དེ་རིང་རྣམ་འགྱུར་དེ་ར་གང་ལྟར་ཅིག་དེ་རིང་གང་ལྟར་སྐད་ཆ་དེ་ར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ད་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་སྲིད་ཇུས་ལ་ཅིག་འགྱུར་བ་བཏང་གི་ཡོད་པ། འདི་འགྱུར་བ་དང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཡོང་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ལྟ་བས་དེ་ཉི་མ་50ནས་ད་ཉི་མ་10་12ལ་ད་ཞེ་པོ་ཉུང་རུ་འགྲོ་རུ་བ་རོ། དེ་ཡང་ད་སྤྱིར་བཏང་ཕྱོགས་གཅིག་ད་ཁ་སང་དོ་རང་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཉི་མ་50སྤྲད་སྐབས་སུ་བོད་དེ་མང་དྲགས་ལ་ཡོད་རོ་ཁ་ཤས་ལ། དེ་འདྲ་མང་པོ་སྤྲད་ཡོད་ན་དེའི་རིང་ལ་པུ་ཏིན་གྱི་དགྲ་མར་ཕྱིན་ལ་ནི་དེ་འདྲའི་བསམ་ཚུལ་གཞན་དེ་གླེང་སློང་ཞིག་མང་པོ་ཞིག་བྱུང་སོང་། འོ་དེ་བྱུང་བ་ན་ད་གང་ལྟར་ད་ལྟའི་ཆར་ཊམ་ངོས་ནས་དེ་འདྲའི་གང་ལྟར་བས་ད་འགྱུར་བ་འདྲ་བོ་ཞིག་གང་ལྟར་ཞིག་བཏང་ཞིག་ད་ཡིན་ན་དེ་འདྲའི་འགྱུར་བ་བཏང་ནང་ད་ཡིན་དེ་ལ་གཞིགས་པའི་ཡང་ར་ཤི་ཡའི་ཕ་ནས་ཚུར་ལན་ག་རེ་སྤྲད་ཡི་འདུག་ར་ཤི་ཡའི་ངོས་ནས་ཕ་ནས་ཚུར་དེ་ཡ་ལན་འདྲ་ག་རེ་སྤྲད་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་བྱས། ད་ཅན་དེ་སྤྱིར་བཏང་ད་ལྟ་བར་དུ་དམིགས་བསལ་དེ་ལན་ཅིག་གས་སྤྲད་མི་འདུག་རོ། དེ་ཕྱི་ད་དེ་ཡིན་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་དེ་འདྲའི་ག་ལ་ད་ཅིག་ཉེན་བརྡ་ཅིག་གསར་བ་འདྲ་བོ་ཞིག་གང་ལྟར་བཏང་། ད་དེ་ཉེན་བརྡ་གསར་བ་བཏང་སོང་ལ་བཏང་ཡ་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཞེ་པོ་ཞིག་གང་ལྟར་བས་གཏད་ར་བཏང་། གཏད་ར་བཏང་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་ཅིག་ཐག་གཅོད་བྱས་སོང་། ད་རྦད་དེ་ངའི་གནས་ཚུལ་གྱིས་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལོགས་ད་ཅིག་ལངས་ཕྱོགས་དང་མ་སོང་ནས་བརྟན་པོ་ཟིན་གྱི་ཡོད་རེད། ད་རྦད་དེ་གསལ་བོ་གསལ་རྐྱང་ཟིན་གྱི་ཡོད་རེད། ད་དེའི་ལངས་ཕྱོགས་དེ་ག་རེ་ཟེར་ན་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད། ཨ་ནི་ཡུཀ་རེན་མཉམ་དུ་གང་ལྟར་ཅིག་ལངས་ཡ་དེ་འདྲའི་ལངས་ཕྱོགས་ད་གསལ་བོ་གསལ་རྐྱང་ཟིན་པ་བཟོ་ཚར་སོང་། ད་དེ་རྦད་དེ་ཞེ་པོ་ཐག་གཅོད་གལ་ཆེ་བོ་ཡིན་པ། ཨ་ནི་དེ་རྦད་ཐག་གཅོད་གལ་ཆེ་བོ་ཙམ་མ་ཡིན་པ་ད་དེ་འདྲའི་ཐག་གཅོད་བྱས་སོང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་རྦད་དེ་ཐུགས་རྗེ་གནང་ལབ་ཡ་ལ་དེ་འདྲ་ཡང་རྦད་གང་ལྟར་ད་ཅིག་ཁོ་རང་གསལ་བསྒྲགས་བཟོ་འདྲ་ཅིག་དེ་རིང་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད། དེ་ཕྱི་དེ་མིན་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ལྟ་ཨ་རི་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་གན་རྒྱ་ཞིག་བཞག་ཡིན་པ་རོ། ད་དེ་གན་རྒྱ་བཞག་ག་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་མོས་མཐུན་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱུང་ལབ་ན། ད་འདི་དང་ད་ག་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཁ་ལོ་ད་ཅིག་ཨ་རི་རྩ་ནས་དེར་ཨ་རི་གི་སྣུམ་དང་གེས་ཞེ་བོ་ཞིག་ཉོ་ཡ་རེད་འདུག་མ་འོངས་པ། ད་གང་ལྟར་ཨ་རི་གི་ཌོ་ལར་ཐེར་འབུམ་750གི་གེས་སྣུམ་ཚུར་ཨ་རི་རྩ་ནས་ཉོ་ཡ་རེད་འདུག་ད་དེ་ཉོ་དགོས་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་བར་དུ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཕར་ར་ཤི་ཡ་ལ་ཞེ་བོ་བརྟེན་བསྡད་རེད། འོ་དེར་སོང་ད་དེ་བརྟེན་ཡ་དེ་ཉུང་རུ་བཏང་། ཨ་ནི་དེ་གང་ལྟར་ད་ཉོ་ཡ་དེ་ཉུང་རུ་བཏང་ཆེད་དུ་ཨ་ནི་ཨ་རི་རྩ་ནས་ཉོ་ཡ་དེ་འདྲ་འཆར་གཞི་བཏིང་སོང་། འོ་དེར་སོང་ད་དེ་འདྲའི་གང་ལྟར་ཚོང་གི་གན་རྒྱ་བཞག་ཡ་དེ་འདྲའི་གང་ལྟར་བས་ད་འཆར་གཞི་བཏིང་མཁན་ཚོ་རྦད་དེ་ཁ་ལོ་ད་ཅིག་ར་ཤི་ཡ་ལ་མ་དགའ་བའི་བྱེད་སྟངས། ཨ་ནི་ར་ཤི་ཡ་ལ་ཕར་གང་ལྟར་གནོད་སྐྱེལ་ཡ་དེ་འདྲའི་གང་ལྟར་སྲིད་ཇུས་འདྲ་བོ་རེད་ལབ་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཡང་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ད་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཏུ་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་དེ་འདྲའི་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ག་ལ་ད་ཅིག་གནས་ཚུལ་གལ་ཆེ་བོ་ཟེར་མ་ག་ལ་ད་ཅིག་གནས་ཚུལ་དམིགས་བསལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་འདུག་ད་དེ་དཔེར་ན་དང་པོ་དེ་ལ་ད་གནས་ཚུལ་དམིགས་བསལ་བ་ཞིག་ག་སླེབས་འདུག་ལབ་ན། ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་དབྱིན་ཇིའི་སྲིད་བློན་ད་ཀའི་སི་ཊར་མར་གཉིས་དེ་ད་སི་ཀོ་ཊི་ལན་ཡིན་དེ་ད་ཅིག་ས་ཆ་ནང་ཁོ་གཉིས་གང་ལྟར་ཕེབས་ད་ཅིག་ཐུག་བཞག་ལ་ཡིན་པ་ཐུག་གི་ཙམ་མ་ཡིན་པ་གང་ལྟར་ད་དེའི་སྐབས་སུ་ད་ལྟ་ཁོ་གཉིས་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཨ་ནི་དེ་ཙམ་མ་ཡིན་པ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་རྙོག་དྲ་དེ་གང་ལྟར་ད་ཅིག་གྲོས་བསྡུར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་འདུག་ད་འདི་ད་ལྟ་གྲོས་བསྡུར་བྱས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁ་སང་གྷ་ཟ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཟེར་ན། ད་འདི་གང་ལྟར་ད་ལྟ་ཚེ་ལ་གྷ་ཟ་ནང་ལ་ད་གང་ལྟར་ངའི་གནས་ཚུལ་དེར་ད་ཅིག་ཁ་ལོ་ད་ཅིག་ལྟོགས་ཤི་ཐེབས་པའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡང་མ་གང་ལྟར་ཕིན་ན་གང་ལྟར་ཅིག་ཁ་ལག་དང་ཚུར་ཏག་ཏག་ཅིག་མ་རག་ཡོད་དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་འདྲ་གང་ལྟར་སྐད་ཆ་ཅིག་གང་ལྟར་ཁ་སང་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱ་དམིགས་སུ་བཀར་ད་དེ་འདྲའི་སྐད་ཆ་བཤད་ཁ་སང་དང་པོ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཁ་ལོ་ཕེ་ད་ལྟ་གྷ་ཟ་ནང་ལ་དེར་ད་ཅིག་ལྟོགས་ཤི་ཐེབས་པའི་དཀའ་ངལ་ཨ་ནི་གང་ལྟར་ཟ་ཡ་དང་ཁ་ལག་ཏག་ཏག་མ་རག་ཡོད་དེ་འདྲའི་དཀའ་ངལ་ཡོད་པ་དང་རྦད་དེ་ད་ཟེར་རྫུན་མ་མ་རེད་ལབ་འདི་སྐད་ཆ་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། རེད་བ། དེ་བཤད་ཙམ་མ་ཡིན་པ་ད་གང་ལྟར་དེ་ལ་གཞིགས་པའི་ཨ་ནི་ཨ་རིའི་ངོས་ནས་ད་ཕ་ད་གྷ་ཟ་ནང་ལ་དེར་ད་ཅིག་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་ཅ་ལག་བཏང་ཡ་ཡང་མ་གང་ལྟར་ད་ཅིག་ཁ་ལག་དང་གང་ལྟར་དེ་འདྲའི་ཟས་རིགས་གང་ལྟར་ཨོ་རེ་སི་གང་ལ་ད་ཅིག་རྒྱབ་སྐྱོར་བྱས་དེ་འདྲའི་གང་ལ་གང་ལྟར་བས་ད་ཅིག་ལས་འགུལ་དེ་འདྲ་སྤེལ་བསྡད་པ་ཡོད་དེ་འདྲའི་གང་ལྟར་སྐད་ཆ་ཁོ་རང་ངོས་ནས་ཅིག་བཤད་བྱ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དུང་གང་ལྟར་ད་ཚེ་ལ་ད་ཅིག་ཌོ་ནལ་ཁྲོམ་ཡིན་ན་ཡང་ད་གང་ལྟར་བས་གྷ་ཟ་གི་གནས་སྟངས་དེ་ལ་གཞིགས་བྱས་ད་ཅིག་བསམ་བློ་ཅིག་འཁོར་གྱི་ཡོད་བཟོ་འདྲ་ཡང་མ་གང་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་སྲིད་ཇུས་ལོགས་ཀ་ཅིག་ཟིན་མེད་དེ་རེད། གང་ལྟར་ཐབས་ཤེས་བྱེད་ཀྱི་མི་རེད་ཟེར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དཔེར་ན་ད་ལྟ་བར་དུ་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་སྐད་ཆ་ཞིག་གང་བཤད་མེད་བ། གང་ལྟར་གྷ་ཟ་ན་དཔེར་ན་མི་མང་མང་པོ་ལྟོགས་ཤི་ཐེབས་འདུག་ལ་ཨ་ནི་དེ་ཙམ་མ་ཡིན་པ་སྤུ་གུ་མང་པོ་ལ་དཀའ་ངལ་འཕྲད་འདུག་ལ་དེ་འདྲའི་སྐད་ཆ་ཞེ་དྲག་བཤད་མེད་བ། ད་ཡིན་ན་ཁ་སང་དེ་འདྲའི་སྐད་ཆ་བཤད་ཡོད་འདུག་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་བར་དེ་ཚོ་བས་ངའི་གནས་ཚུལ་རེད་བཞག་ལ་ནི་ཁོ་རང་གསལ་བོ་གསལ་རྐྱང་ལབ་ཡོད་འདུག་འོ་དེ་འདྲ་སོང་ཙང་དེ་ལ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཅིག་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ནེ་ཐན་ཡ་ཧུ་ལ་གང་ལྟར་བས་གནོན་ཤུགས་ཤིག་སྤྲད་ད་རེ་བ་ཡོད་པའི་བཟོ་འདྲ་ཡིན་མ་གང་ལྟར་དེ་འདྲའི་གང་ལྟར་ཅིག་གནོན་ཤུགས་ཤིག་སྤྲད་ནས་ཨ་ནི་གྷ་ཟ་ནང་ལ་ད་གང་ལྟར་ཉི་མ་ཉི་མ་གང་ལྟར་ཅིག་བཟའ་བཏུང་གི་རིགས་དེ་ཚོ་ཅིག་ཡང་གང་ལྟར་ད་ཅིག་ཁ་ལག་གང་ཚོ་ད་ཁོ་སླེབས་པ་ཙམ་མ་ཡིན་པ་བེ་བེ་ལྷུག་ཅིག་སླེབས་ཐུབ་པའི་གང་ལྟར་རེ་བ་ཡོད་དེ་འདྲ་ད་ལྟ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་དེ་ལྟར་ཁ་ཟེར་དེ་ནེ་ཐན་ཁ་ཟེར་དེ་ཁྲོམ་ངོས་ནས་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་རུང་དེ་ལྟར་ཁྲོམ་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ཕར་ད་ཅིག་གྷ་ཟ་ནང་ལ་བཙན་འཛུལ་བྱེད་སྟངས། གྷ་ཟ་ནང་གཏོར་སྐྱོན་བཏང་སྟངས། ཨ་ནི་གྷ་ཟ་ནང་གང་ལྟར་སྲིད་ཇུས་ཟིན་སྟངས་ཞིག་རེད་བ། ད་དེ་ཏིག་གང་ལྟར་འགྲིག་གི་མེད་པའི་དེ་སྐད་ཆ་ནམ་རྒྱུན་བསྟན་གྱི་འདུག་བ། ད་རྡོག་རྡོག་གང་ལྟར་ཁ་ལོ་ཏིག་གང་ལྟར་ད་ཅིག་ལམ་པ་དང་མ་སོང་ན་གཞན་མ་ཞིག་གདམ་དགོས་ཀྱི་ཡོད་བ། ཡང་མ་གང་ལྟར་ཐབས་ཤེས་གཞན་མ་ཞིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་ད་ཅིག་གང་ལྟར་ད་འདྲ་བོ་ཞིག་གང་ལྟར་ཞིག་བཏང་ཞིག་རེད་བ། དེ་ཚོ་ལྟ་ཡི་སྐབས་གཅིག་བྱས་ན་གང་ལྟར་འདི་ཁྲོམ་ངོས་ནས་ནེ་ཐན་ཡ་ཧུ་ལ་གནོན་ཤུགས་ཤིག་སྤྲད་ཐུབ་པའི་གང་ལྟར་རེ་བ་ཡོད་བཟོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཚེ་ལ་ད་ཅིག་ནེ་ཐན་ཡ་ཧུ་གང་ལྟར་བས་བཀར་ཐུབ་མཁན། ནེ་ཐན་ཡ་ཧུ་ལ་གང་ལྟར་བས་ད་ཅིག་གནོན་ཤུགས་སྤྲད་མཁན་ད་ཡག་ཤོས་དེ་ཁྲོམ་རེད་བ། གཞན་མ་སུ་གང་ཞིག་ནེ་ཐན་ཡ་ཧུ་བཀག་ཐུབ་ཡོད་མི་འདུག་བ། ད་ཅིག་ད་ཡུ་རོབ་ཀྱི་རྒྱལ་ཁབ་དང་ཡུ་རོབ་ཀྱི་སྲིད་འཛིན་སྲིད་བློན་མང་པོ་གིས་ད་ཅིག་ནེ་ཐན་ཡ་ཧུ་ལ་བཀར་ཡ་བཟོ་མོ་དེ་ཡིན་ན་རྩ་བ་ཉིད་ནས་ཉན་གྱི་མི་འདུག་བ། འོ་དེར་སོང་ད་ལྟ་ཚེ་ལ་ད་གང་ལྟར་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་བཙན་འཛུལ་བྱས་ན་དེ་ཚོ་གང་ལ་ཅིག་འགྱུར་བ་བཏང་ཐུབ་པའི་སྒང་ལ་ད་ཅིག་གང་ལྟར་ཕའི་གནོན་ཤུགས་ཡག་པོ་ཡག་ཤོས་སྤྲད་ཐུབ་མཁན་ཁྲོམ་རེད་བ། འོ་དེར་སོང་ཙང་ད་གང་ལྟར་ཁྲོམ་གྱིས་ཅིག་བྱེད་རེ་བ་ཡོད་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་བྱེད་ཀྱི་ཡོད་དམ་མེད་དུང་ད་གང་ལྟར་ཁོ་རང་དེ་བཤད་པ་ནང་ད་ཡིན་ད་ངས་གནས་ཚུལ་ལག་ལེན་ལ་ཅིག་བསྟར་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་དེ་མིན་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཅིག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེ་རིང་གང་ལྟར་ཚོགས་པ་ཞིག་ངོས་ནས་ཨ་ནི་ཉེན་བརྡ་ཞེད་སྣང་ཚ་པོ་ཞིག་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་གང་ལྟར་བས་ད་ཅིག་གྷ་ཟ་ནང་ལོགས་ལ་ད་ཅིག་མུ་གེ་གི་གང་ལྟར་ད་ཅིག་དཀའ་ངལ་ཞིག་འགོ་བཙུགས་ཀྱི་ཡོད་ཡམ་དེ་རིང་གང་ལྟར་དཀའ་ངལ་ཞིག་ཡོང་བའི་ཉེན་ཁ་ཡོད་པའི་གང་ལྟར་བས་ད་ཅིག་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་རྡོག་རྡོག་གང་ལྟར་མུ་གེ་ཡོང་བའི་གང་ལྟར་ཐོག་མའི་གང་ལྟར་བས་ད་ཅིག་བས་རྩ་བ་འདྲ་བོ་གང་ཐོག་མའི་གང་ལྟར་གཞི་རྩ་ཅིག་རུ་ད་དེ་ད་ལྟའི་ཆ་ལ་བས་དེ་ག་ལ་གང་འཚམ་ཡོང་གི་འདུག་ལ། རྡོག་རྡོག་གང་ལྟར་ད་མུ་གེ་ཐེབས་པའི་གང་ལྟར་ཉེན་ཁ་ཡོད་དེ་རེད། གང་ལྟར་བས་ཉེན་བརྡ་བཏང་བཞག་པ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ངའི་གནས་ཚུལ་གང་ལྟར་གྷ་ཟ་ནང་ལ་ད་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་དང་ག་ལ་ད་ཅིག་བཙན་འཛུལ་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཉི་མ་ཉི་མ་རྒྱལ་སྒོ་རྒྱུ་ཅ་ལག་མ་བཏང་ཡིན་དེ་མ་བཏང་ཡིན་དེ་གི་གནས་སྟངས་དེ་ཕྲན་རྒྱ་རྒྱ་རྒྱ་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མིན་དེ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་ཕལ་ཆེར་28ཚོ་ནང་ལ་ད་ཨི་ཟི་རལ་ཁོ་རང་ནང་ལ་ཡོད་རྒྱུ་དེ་ད་ཅིག་རང་དབང་གི་དེ་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡོད། ད་དེ་འདྲའི་ཚོགས་པ་གཉིས་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་བསྒྲགས་གཏམ་གལ་ཆེ་བོ་ཞིག་ག་རེ་སྤེལ་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་གཞུང་གི་ངོས་ནས་གྷ་ཟ་ནང་ལ་མི་རིགས་སྡེབ་གསོད་ཀྱི་ལས་ཀ་བྱེད་ཡོད། དེ་རིགས་གང་ལྟར་བསྒྲགས་གཏམ་སྤེལ། དེ་རིགས་གང་ལྟར་གསལ་བསྒྲགས་འདྲ་བོ་གང་ལྟར་བྱས། དེ་རིགས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཨི་ཟི་རལ་གཞུང་གིས་དེ་འདྲ་བྱེད་ཀྱི་ཡོད་པ་དེ་བས་དེ་ཁོང་ཚོ་བསྒྲགས་གཏམ་སྤེལ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ལ་བས་ད་ཅིག་དཔང་རྟགས་དང་ཚང་མ་ཡོད་ཟེར། གང་ལྟར་ད་ཅིག་དངོས་གནས་དུ་དེ་འདྲའི་གང་ལྟར་ལས་ཀ་ལས་གཞི་སྤེལ་ཡོད། དེ་རིགས་གང་ལྟར་སྲིད་ཇུས་ཟིན་གྱི་ཡོད། གང་ལྟར་ད་ཅིག་གསལ་བསྒྲགས་ཅིག་གང་ལྟར་བྱས་ཡོད། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་དངོས་གནས་ཚུལ་གང་ལྟར་ཨི་ཟི་རལ་གཞུང་ལ་གནོན་ཤུགས་ཞེ་པོ་ཞིག་སླེབས་ཀྱི་ཡོད། དེ་རིགས་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ད་ཨི་ཟི་རལ་ཁོ་རང་ཡང་དེ་རིགས་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཙམ་མ་ཡིན་པ་དཔེར་ན་འཇར་མ་ནིའི་ངོས་ནས་ད་ཅིག་གང་ལྟར་ད་གྷ་ཟ་ནང་ལ་ཉི་མ་ཉི་མ་དགོས་མཁོ་ཡོད་ཅ་ལག་ཚོ་བཏང་དགོས་ཀྱི་ཡོད་གནོན་ཤུགས་སྤྲད་ཀྱི་འདུག་བ། ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ཀན་ད་རང་རག་འདུག་བ། ག་ལ་སོ་ད་ག་ད་ལྟ་ཟེར་100%གང་ལྟར་གྷ་ཟ་ནང་ཞེ་པོ་དཀའ་ངལ་འཕྲད་ཀྱི་འདུག་ཟེར་བ་དེ་ལ་གཞིགས་པའི་ཅིག་ཕའི་སྲིད་ཇུས་ལོགས་ཀ་ཅིག་ཟིན་གྱི་ཡོད་ཡང་མ་གང་དེ་ལ་གཞིགས་པའི་འཇར་མ་ནིའི་ངོས་ནས་ད་ཅིག་རོགས་པ་བྱེད་འདོད་པ་ཡོད་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་སྤྱིར་བཏང་འཇར་མ་ནི་འདྲ་བོ་ཆ་བཞག་པ་ན་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་གཞན་དང་མ་འདྲ་བ་ག་དུས་ན་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་འཇར་མ་ནིའི་ངོས་ནས་ཇུའུ་མི་རིགས་ལ་དཔེ་དཀའ་ངལ་སྤྲད་རེད་བ། ད་གང་ལྟར་ཨི་ཟི་རལ་མི་རིགས་འོ་དེར་སོང་ཙང་དེ་འདྲའི་གནས་སྟངས་ལ་གཞིགས་བྱས་ག་དུས་ན་ཨི་ཟི་རལ་མཉམ་དུ་ལངས་མཁན་གྱི་རྒྱལ་ཁབ་ཆགས་ཡོད། ད་ཡིན་ན་ད་ལྟ་ཟེར་ལ་ཨི་ཟི་རལ་གྱི་བྱེད་སྟངས་འགྲིག་གི་མེད་སོང་ཙང་འཇར་མ་ནི་གི་ཅན་སི་ལར་ཡང་གང་ལྟར་སྐད་ཤོར་གྱི་ཡོད། དེ་རེད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་ཡང་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེར་ད་ཅིག་རྒྱལ་ཁབ་མང་པོ་ཞེ་བོ་ཞིག་ནས་ད་ཅིག་ཕའི་ཁྲིམས་འཆར་གྱི་ཟེར་མ་གང་ལྟར་ཁོང་ཚོས་ད་གྲོས་ཆོད་གལ་ཆེ་བོ་ཞིག་ག་རེ་འཁྱེར་རེད་ཟེར་ན། ད་དེ་ད་ལྟ་ཟེར་ལ་ཨི་ཟི་རལ་དང་ད་ཅིག་པེ་ལི་སི་ཐན་གཉིས་པའི་དཀའ་ངལ་སེལ་ལ་ད་ཅིག་ཐབས་ལམ་ཡག་ཤོས་དེ་ད་ང་ཚོ་ཨིན་ཇི་སྐད་ནང་ཞུས་པ་ན་two state solution ལབ་མཁན་ཅིག་བ། two state solution ལབ་སྐབས་སུ་ཨི་ཟི་རལ་ལ་རྒྱལ་ཁབ་ཀྱི་ཐོབ་ཐང་། པེ་ལི་སི་ཐན་ལ་རྒྱལ་ཁབ་ཐོབ་ཐང་སྤྲད་དེ་རིགས་གང་ལྟར་ཕའི་ཐབས་ལམ་བྱེད། འོ་ད་དེ་ཐབས་ལམ་དེ་སྒང་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ཅིག་ཐག་གཅོད་བྱེད་ཀྱི་ཡོད་ཡང་འདི་ག་ལ་གང་ལྟར་ད་ཅིག་གང་ལྟར་ཐག་གཅོད་ཅིག་བྱེད་དགོས། དེ་རིགས་གང་ལྟར་ཕའི་ཁོང་ཚོ་གྲོས་ཆོད་འདྲ་བོ་ཞིག་ཁུར་བྱས། ད་ཡང་དེ་འདྲའི་གྲོས་ཆོད་ཁུར་ཡོད་ད་དེ་གི་གྲོས་ཆོད་དེ་ཨ་རི་དང་ཨི་ཟི་རལ་གཉིས་ཆ་དེ་བཀག་ཚར་འདུག་བ། དེ་ལ་ངས་ཁས་ལེན་བྱས་མེད། ངོས་ལེན་བྱས་མེད། དེར་སོང་ཙང་དེ་གང་ལྟར་དམིགས་བསལ་ཞིག་གལ་ཆེ་ཐུབ་མེད་ཡོད། དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་ཚེ་ལ་རྒྱལ་ཁབ་གཉིས་ཀྱི་ཐོབ་ཅིག་ཐབས་ལམ་དེ་དཔེ་ཁག་པོ་རེད་བ། ད་སྔོན་མ་ཁ་ལོ་ད་ཅིག་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་སྤྲད་ཀྱི་གནས་སྟངས་ད་ལྟ་གནས་སྟངས་རྦད་ལོགས་ཀ་ཆགས་ཚར་བ། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ད་དེ་ཁོ་མཉམ་འབྲེལ་རྒྱལ་ཚོགས་ཁུར་ཁ་བྱས་ཙམ་ཅིག་མ་གཏོགས་ཧང་སང་ཁག་པོ་འདྲ་བོ་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་དང་གནད་དོན་ག་ཟེར་དེ་གསུམ་པ་ད་དེ་ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ད་དེ་དང་དུ་ག་ཟེར་དེ་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལབ་མཁན་དེ་ད་གང་ལྟར་ད་ལྟ་ལྷོ་ཨ་མེ་རི་ཀའི་ནང་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་ཁབ་ཁ་ཤས་ནང་ཁོ་རང་ཅིག་འཚམས་གཟིགས་ཅིག་གང་ལྟར་ཅིག་འགྲོ་ཡ་རེད་ཤག་དམིགས་སུ་ད་དེ་ད་ལྟ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་སུ་ངོས་ནས་ཐའེ་ཝན་ལབ་མཁན་དེ་ཅིག་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་རིགས་ངོས་འཛིན་བྱས་འདུག་བ། འོ་དེ་རིགས་གནས་སྟངས་ལ་གཞིགས་བྱས་ནས་ཁོ་རང་གང་ལྟར་ཕའི་འཚམས་གཟིགས་ཅིག་ལ་གང་ལྟར་འགྲོ་ཡ་རེད་ཤག་ད་ཡིན་ན་དེ་གི་འཚམས་གཟིགས་ཀྱི་འགྲོ་ཡའི་ལམ་པ་ག་ལ་ད་ཅིག་ལམ་པ་ནང་ལམ་པ་ཅིག་ཕལ་ཆེར་ད་གང་ལྟར་ལམ་པ་ཁྲིད་ནས་གང་ལྟར་ད་ཅིག་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ལ་བབས་ཐེངས་མ་ཅིག་བབས་པ་རེད་འདུག་བ། རེད་བ། ད་ཡིན་ན་དེ་ནིའུ་ཡོག་ལ་བབས་པ་ཡིན་པར་མཐའ་མ་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་གང་ལྟར་ཁས་ལེན་བྱས་མེད་པའི་དེ་གནས་སྟངས་ཐོག་ནས་ཨ་ནི་ཁོ་རང་ཕར་བབས་ཐུབ་མེད་པ། ཨ་ནི་བབས་ཐུབ་ཡ་ཙམ་མ་ཡིན་པར་ད་དེ་གང་ལྟར་འཚམས་གཟིགས་དུ་འགྲོ་ཐུབ་མེད་པའི་དེ་རེད། གང་ལྟར་ཕའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སུ་ད་ཡིན་ན་དེ་འདྲ་ག་ཟེར་དེ། ཐའེ་ཝན་གྱི་དེར་ད་ཅིག་ཕྱི་སྲིད་ལས་ཁུངས་ལ་ལ་བྱས་ན་དེ་འདྲའི་གནས་སྟངས་དེ་གལ་ཡོད་མ་རེད་ཟེར་བས་དེ་ག་རེ་ཟེར་དེ། ཐའེ་ཝན་སྲིད་འཛིན་ཅིག་འཚམས་གཟིགས་ལ་འགྲོ་ཡས་ཀྱི་འཆར་གཞི་དེ་ར་གལ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་བབས་པའི་འཆར་གཞི་དེ་ར་གལ་ཡོད་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་དེ་འདྲའི་གང་ལྟར་བཀག་སྡོམ་དེ་ར་གལ་བྱས་ཡོད་མ་རེད་ལབ་དེ་ར་གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ད་ཡིན་ན་གང་ལྟར་ཐའེ་ཝན་ཕྱི་སྲིད་ལས་ཁུངས་ངོས་ནས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ན་གང་ལྟར་གནས་ཚུལ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་གང་ལྟར་དེ་འདྲ་གི་འཆར་གཞི་ཡོད་པའི་གནས་སྟངས་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་ཌོ་ནལ་ཊམ་དེ་འདྲའི་བཀག་གི་རྒྱུ་མཚན་གཙོ་བོ་ད་འདི་ད་ལྟ་ཚེ་ལ་ཨ་རི་དང་རྒྱ་ནག་གཉིས་བར་ལ་ཡང་ཚོང་གི་ཐོག་ནས་གན་རྒྱ་མང་པོ་བཞག་ཡོད། ཚོང་ཐོག་ནས་ཕའི་གྲོས་འཆར་མང་པོ་བཞག་ཡོད། དེ་ཚོ་སྒང་ལ་ད་ཅིག་རྒྱ་ནག་གི་གནས་ཤིག་མ་རྒྱབ་ཡང་དེ་ཚོ་སྒང་ལ་རྒྱ་ནག་གིས་རྒྱབ་སྐྱོར་བྱས་བྱས་འདུག་ཨ་ནི་དེ་བཀག་སྡོམ་བྱས་པ་རེད་ལབ་ཡང་དེ་འདྲ་གང་ལྟར་ཕའི་བསམ་ཚུལ་ཤེས་ནི་རེད། གང་ལྟར་ཅིག་ཡོང་གི་ད་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཁ་སང་ཐའེ་ཝན་གྱི་སྲིད་འཛིན་ཨ་རི་ནང་ལ་མ་བཏང་ཡང་གང་ལྟར་མ་ཨ་རི་ནང་ལ་བབས་མ་བཅུག་ཡ་དེ་གང་ལྟར་རྒྱ་ནག་ལ་རྒྱལ་ཁ་ཐོབ་རྒྱུ་འདྲ་བོ་རེད་ལབ་ཡང་དེ་འདྲ་གང་ལྟར་ཕའི་གསལ་བསྒྲགས་འགྲོ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་དེ་འདྲ་གང་ལྟར་ཕའི་གསལ་བསྒྲགས་བྱས་ད་ད་དོ་དེ་གང་ལྟར་ཕའི་དེ་ད་ཊམ་སྲིད་བྱུས་ངོས་ནས་རྒྱ་ནག་ལ་མགོ་བཏགས་ཞུ་རྒྱུ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་དེ་ཡང་དཔེར་ན་སྔོན་མ་བའི་ཌེན་ཡོད་སྐབས་སུ་ དང་པོ་དེ་ལ་ལྕམ་ནེན་སི་པེ་ལོ་སི་ཐེངས་མ་ཅིག་ཐའེ་ཝན་འགྲོ་རེད་བ། ཨ་ནི་དེ་ཐའེ་ཝན་འགྲོ་ཙམ་མམ་དེའི་རྗེས་ལ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཚའེ་ཡིང་ཝེན་དེ་ད་ལྟ་གི་ཐའེ་ཝན་སྲིད་འཛིན་ནང་ད་མོ་རང་ལྷོ་ཨ་མེ་རི་ཀ་ལ་འཚམས་གཟིགས་འགྲོ་ཡའི་སྐབས་སུ་དང་པོ་ཨ་རི་ནས་བབས་ཡིན་པ། ཨ་རི་ནས་བབས་པའི་ཙམ་པ་དེའི་སྐབས་སུ་ཨ་རི་གི་ཚོགས་གཙོ་ཟུར་པ་མེག་ག་ཟེར་དེ་ཀེ་ཝིན་རོཌ་ཐུག་ཚར་ཡིན་པ། རེད་བ། ད་ཡིན་ན་ད་ལས་དེ་ཨ་རི་སུ་འགྲོ་འགྲོ་འདི་འདྲ་ཁས་ལེན་བྱས་མི་འདུག་དེ་འདྲ་སོང་ད་དེ་གང་ལྟར་རྒྱ་ནག་ལ་རྒྱལ་ཁ་ཐོབ་རྒྱུ་རོ་རེད་ལན་དེ་འདྲ་གང་ལྟར་པའི་བསམ་ཚུལ་ཞིག་ཉན་འགྲོ་གཅིག་ག་ཡོང་དེ། འོ་ལགས་སོ། ད་དེ་རིང་གི་འདི་ལ་མཚམས་བཞག་ཨ་ནི་ག་ཟེར་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཅིག་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ལ་སོ་སོ་ཚང་མས་ཅིག་གཟིགས་རོགས་གྱིས། ལགས་སོ། ཚང་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།